བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། པི་ཨེ་བདེ་ཆེན་དབྱངས་སྐྱིད་ནས་ཡིན། Welcome back to Tibetan Health Corner. ད་དེ་རིང་ང་ཚོ་ག་རེ་སྐོར་ལ་ཞུ་ཡ་ཡིན་ལབ་ན། ཀོ་བིད་རེད། ཕུ་ལུ་རེད། ཆམ་པ་དེ་ཚོ་གསུམ་ག་འདྲས་ནད་རྟགས་ལ་བལྟ་ནས་དབྱེ་བ་ག་འདྲས་སྤེལ་དགོས་མེད། ག་དུས་སྨན་པ་ལ་སྟོན་ག་འགྲོ་དགོས་མེད། འོ་དེ་ཚོ་སྐོར་ལ་ཞུ་ཡ་ཡིན། ཨ་ནི་དང་པོ་ད་ཆམ་པ་རུ་ཆ་བཞག་ཡིན་ན། བྷའི་རས་འདྲ་མི་འདྲ་གི་ཨ་ནི་ན་ཚ་དེ་བཟོ་རེད། ཡིན་ནའི་མང་ཆེ་རའི་ནོ་བྷའི་རས་ལབ་ཅིག་གི་བྱེད་རེད། ཨ་ནི་ཕུ་ལུ་རུ་ཆ་བཞག་ཡིན་ན་ངས་ནི་ཞུས་པ་ནང་བཞིན་རེད། ཨིན་ཕུ་ལུ་ཨེན་ཛ་A་དང་B་གི་བཟོ་གི་ཡོད་རེད། ཨ་ནི་ཀོ་བིད་འདྲ་བོ་ཆ་བཞག་ཡིན་ན། SARS-2་ཀོ་བིད་བྷའི་རས་ལབ་ར། ཀོ་རོ་ན་བྷའི་རས་ལབ་ནས་ཨ་ནི་འོ་དེ་ཚོ་གསུམ་རེད། ད་ནད་རྟགས་ལ་ཆ་བཞག་པ་ཡིན་ན་ཁོང་ཚོ་ག་ལབ་རེད། ནད་རྟགས་ཁ་ཤས་དཔེ་འདྲ་བོ་ཡོད་རེད། འོ་འདི་གི་མཚམས་མཚམས་ང་ཚོ་ལམ་སང་ག་གེ་མེད་ཧ་གོ་མ་རེད། དཔེ་ཆ་བཞག་ན་མང་ཆེ་ལ་ག་ལབ་རེད། མིད་པ་ན་ཡ་དང་མགོ་ན་ཡ་དང་དཀའ་ལས་ཁག་ཡ་དང་ད་སྣ་ཆུ་ཐོན་ཡ་དང་དེ་ཚོ་ལ་སོགས་པ་ཚང་མ་ཡོད་རེད། ད་ཡིན་པ་ནས་དེ་རིང་ང་ཚོ་ཨ་ནི་ནད་རྟགས་ལ་དཔག་པའི་ཨ་ནི་ག་འདྲས་བྱས་དབྱེ་འབྱེད་བྱེད་ཡ་མེད། ཨ་ནི་ང་ཚོ་འོ་དེ་སྐོར་ལ་ཞུ་ཡ་ཡིན། ད་ཆམ་པ་ལ་ཆ་མཚོན་ན། ནད་རྟགས་ལ་ལྟ་ན་སྣ་ཆུ་ཐོན་ཡ། མིད་པ་ཏིས་ཏིས་ཚ་ཡ། ཡང་ན་མིད་པ་ཟབ་རེ་ལངས་ཡ་ཆེ་ས། ཨ་ནི་ཁ་ཕྱིས་རྒྱག་ཡ། ཨ་ནི་གློ་ཏིས་རྒྱག་ཡ། ཨ་ནི་ཡང་དཀའ་ལས་ཏིས་ཁག་སྲིད་རེད། ད་དེ་ཚོ་རུ་རེད། གལ་ཆེ་ཤོས་དེ་ག་ལབ་ན་ཆམ་པ་ལ་ཚ་བ་དེ་ཡོད་མ་རེད། ཡིན་པ་ཡིན་ནའི་ཕུ་ལུ་ལ་ཚ་བ་དེ་དཔེ་ཤུགས་ཆེན་པོ་རུ་འབར་གྱི་རེད། ཚ་བ་ཤུགས་ཆེན་པོ་འབར་བ་མ་ཟད་ཨ་ནི་གཟུགས་པོ་དེ་ག་ལབ་རེད། རུ་སུག་ལབ་ར། རུ་སུག་དཔེ་ན་རེད། ཨ་ནི་རུ་སུག་ན་བ་མ་ཟད་དཀའ་ལས་ཁག་དུས་ཙམ་པ་དཔེ་དཀའ་ལས་སྡུག་ཅག་ཁག་རེད། ཨ་ནི་འོ་དེ་ཁག་དུས་ཙམ་པ་ཨ་ནི་ག་ལབ་རེད། མང་ཆེ་ག་ལབ་རེད། ད་ཕུ་ལུ་ཡིན་ས་རེད་བསམ་པ་ཧ་གོ་རེད། ད་ཀོ་བིད་ལ་ཆ་མཚོན་ན་ག་ལབ་རེད། ད་ལྟ་2024་ནས་2025་བར་དུ་ལོ་ཁ་དེ་ག་རེ་འདུག་ལབ་ན། མིད་པ་དེ་དཔེ་ཤུགས་ཆེན་པོ་ན་གི་རེད། ཆམ་པ་འདྲ་བོ་ཡིན་ན་མིད་པ་དེ་ཅུང་ཟད་འདྲ་བོ་ཅིག་ན་ཨ་ནི་ཡལ་འགྲོ་རེད། ཡིན་པ་ཡིན་ནའི་ཀོ་བིད་དེ་ཨ་ནི་མུ་མཐུད་ནས་ཉི་མ་ནས་ཉི་མ་ན་བསྡད་འདུག་འོ་འདི་ཨ་ནི་མིད་པ་ན་ན་བརྟག་དཔྱད་བྱས་ཏེ་གལ་ཆེན་པོ་མཐོང་གི་འདུག་མིད་པ་ན་ཡ་མ་ཟད་ཨ་ནི་ག་ལབ་རེད། ཀོ་བིད་ལ་ཨ་ནི་དཀའ་ལས་ཁག་ཡ་འགྲོ་དང་མགོ་ན་ཡ་དང་ཨ་ནི་གློ་རྒྱག་ཡ་དང་སྔོན་མ་ནང་བཞིན་ག་ལབ་རེད། བྲོ་བ་དང་དྲི་མ་ལ་ཨ་ནི་འགྱུར་ལྡོག་འགྲོ་ཡ་ལ་སོགས་པ་ཨ་ནི་དེ་ཚོ་ཡོད་རེད། འོན་ཏེ་དེ་ད་ག་ལབ་རེད། ཁྱད་པར་ཆེ་ཤོས་ད་དེ་ཚོ་རེད། ད་ན་ཚ་དེ་དུས་དུས་ཡུན་རིང་ལོས་བརྗོད་ར་འོན་ཏེ་ཚང་མ་འདྲ་བོ་འདྲ་བོ་རེད། ཁ་ཤས་ག་ལབ་རེད། ཉི་མ་ཁ་ཤས་ཤིག་ན་ཨ་ནི་བདུན་ཕྲག་གཅིག་ཡང་ན་སྡུག་ཅག་ན་ན་ཨ་ནི་བདུན་ཕྲག་གཉིས་ཤིག་ན་སྲིད་ཀྱི་རེད། དུས་ཡུན་རིང་ལོས་ན་མ་ན་དེ་སོ་སོ་ག་ལབ་རེད། སྔོན་ནས་གཟུགས་པོ་དེ་བདེ་ཐང་ག་འདྲ་ཡོད་མེད་ལ་རག་ལས་རེད། ད་ཀོ་བིད་ཕུ་ལུ་ཨ་ནི་ཆམ་པ་དེ་ན་དུས་ཙམ་པ་ཨ་ནི་ན་ཚ་དེ་ན་ཚར་དུས་ཙམ་པ་ག་རེ་བྱེད་དགོས་ལབ་ན། ཚང་མ་ག་ལབ་རེད། ཁ་ཤས་ཏིས་ཏིས་འདྲ་བོ་འདྲ་བོ་རེད། ད་ཆུ་མང་པོ་དཔེ་བཏུང་ཡ་འགྲོ་ད་ཨ་ནི་ངལ་གསོ་དཔེ་ཡག་པོ་རྒྱག་དགོས་རེད། གཉིད་ཡག་པོ་ཁུག་དགོས་རེད། ཁ་ལག་ཡག་པོ་ཟ་དགོས་རེད། ད་དེ་ཚོ་དཔེ་གལ་ཆེན་པོ་རེད། ད་དེ་རྗེས་ལ་ཆམ་པ་འདྲ་བོ་ཆ་བཞག་ཡོད་ན་ན་ཚ་དཔེ་སྡུག་ཅག་ན་གི་མ་རེད། ཉི་མ་ཁ་ཤས་ཤིག་ནས་དྲག་འགྲོ་རེད། ག་ལེ་ག་ལེ་དྲག་འགྲོ་རེད། ཡིན་གཅིག་མིན་གཅིག་ག་ལབ་རེད། སྨན་པ་ལ་བསྟེན་ཡ་དེ་གལ་ཆེན་པོ་མ་རེད། ཡིན་པ་ཡིན་ནའི་ད་ཀོ་བིད་དང་ཕུ་ལུ་འདྲ་བོ་ཆ་བཞག་པ་ཡིན་ན་ག་ལབ་རེད། སྨན་པ་ལ་བསྟེན་ན་དམིགས་བསལ་ལོ་རྒན་གོག་དང་ཡང་ན་ག་ལབ་རེད། བུ་དམར་འབྱར་ཆུང་ཆུང་འདྲ་བོ་ཡིན་ན་ག་ལབ་རེད། སྨན་པ་ལ་བསྟེན་ན་ཡག་པོ་ཡོད་རེད། ད་ཕུ་ལུ་འདྲ་བོ་ཆ་བཞག་ཡོད་ན་གོང་དུ་ལེ་ཚན་ནང་ཞུས་པ་ནང་བཞིན་རེད། ཊ་མི་ཕུ་ལུ་ཛོ་ཕུ་ལུ་ཛ་ལབ་ནས་ན་ཚ་ག་ལབ་རེད། ན་ཚ་ན་ནས་ཨ་ནི་ཆུ་ཚོད་48་ནང་ཁུལ་ཡང་ན་ག་ལབ་རེད། ཉི་མ་གཉིས་ནང་བསྟེན་ཚར་ན་ཨ་ནི་དེ་སྨན་དེ་འགོ་ཚུགས་ཡ་ཡོད་རེད། འོན་ཏེ་གི་ཕན་ཐོགས་ཆེན་པོ་བྱུང་སྲིད་ཀྱི་རེད། ད་ཀོ་བིད་ལ་ཆ་མཚོན་པ་ཡིན་ན་ཨ་ནི་ག་ལབ་རེད། ཉི་མ་ན་ནས་ཨ་ནི་ཉི་མ་ལྔ་ནང་ཁུལ་ལ་ང་ཚོ་ད་བརྟག་དཔྱད་བྱ་ག་སླེབས་པ་ཡིན་པ་ཡིན་ན་ཨ་ནི་ང་ཚོས་པེག་སི་ལོ་བིད་ལབ་ནས་ག་ལབ་རེད། ཨེན་ཊི་བྷའི་རལ་སྨན་ཅིག་སྤྲད་ཡ་ཡོད་རེད། སྨན་དེ་ཨ་ནི་མི་ཚང་མ་ལ་ད་སྤྲད་ཀྱི་མ་རེད། ཡིན་པ་ཡིན་ནའི་སྨན་དེ་ག་ལབ་རེད། ད་ལོ་རྒན་གོག་བྱས་ཨ་ནི་ད་ན་ཚ་གཞན་པ་མང་པོ་ཡོད། ད་ང་ཚོ་བོད་པ་འདྲ་བོ་ཡིན་ན་ག་ལབ་རེད། ཚིལ་ལུ་ན་ཚ་ཡོད་རེད། ཨ་ནི་ཁྲག་ཤེད་ཀྱི་ན་ཚ་ཡོད་རེད། ཨ་ནི་ཁྲག་མངར་མོའི་ན་ཚ་དེ་ཚོ་ཡོད་དུས་ཙམ་པ་ཕལ་ཆེར་པེག་སི་ལོ་བིད་དེ་ང་ཚོས་སྤྲད་ན་ཕན་ཡོན་ཆེན་པོ་ཡོད་རེད། ཨ་ནི་འོ་འདི་གི་ཐོག་ཏུ་ཨ་ནི་བརྟག་དཔྱད་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ན་ཚ་དེ་ཚོ་མ་ན་གོང་ནས་གལ་ཆེ་ཤོས་དེ་ང་ཚོ་ག་རེ་སྔོན་འགོག་བྱེད་ཡ་དེ་རེད། སྔོན་འགོག་དང་པོ་དེ་ཁབ་རྒྱག་ཡ་དེ་རེད། ཁབ་དེ་ཀོ་བིད་དང་ཕུ་ལུ་ལ་ཡོད་རེད། ཆམ་པ་ལ་ཡོད་མ་རེད། ཆམ་པ་དེ་བྷའི་རས་མང་པོ་ཡོད་ཙང་ཨ་ནི་ག་རེ་ཁབ་ཡོད་མ་རེད། ད་ཕུ་ལུ་ལ་ཆ་བཞག་ཡིན་ན་ལོ་རྟག་པར་ར་ཞིག་འགྱུར་བ་འགྲོ་གི་ར། ཨ་ནི་འོན་ཏེ་ཕུ་ལུ་དེ་ག་ལབ་རེད། ལོ་རྟག་ལ་ཁབ་རེ་རྒྱག་དགོས་རེད། ཨ་ནི་ཀོ་བིད་ལ་ཆ་མཚོན་ན་ ག་ལབ་དགོས་རེད། ལོ་6་ནས་ཡན་ཆད་ཨ་ནི་primary series mRNA Moderna དང་Pfizer གི་ཁབ་དེ་ཡོད་རེད་བ་ཡ། ཨ་ནི་འོ་འདི་ཁབ་དེ་རྒྱག་བྱས། ཨ་ནི་འདི་རྗེས་ལ་ཡ་ཁབ་བུ་སི་ཊར་དེ་དགོས་མ་དགོས་དེ་སོ་སོའི་ག་ལབ་དགོས་རེད། སྨན་པ་ལ་བཀའ་འདྲི་ཞུས་ན་ཡག་གི་རེད། གང་ཡིན་ཟེར་ན་མཚམས་མཚམས་ལོ་ལ་དཔག་པའི་ད་ཨ་ནི་ཡང་ན་ཚ་གཞན་པ་ཡོད་མེད་འགྲོ་དེ་ཚོ་ལ་རག་ལས་ཡོད་ར། ཨ་ནི་འོ་འདི་ག་ལབ་དགོས་རེད། སོ་སོ་རང་སྨན་པ་བཀའ་འདྲི་ཞུ་ཡ་བྱས། ད་སྔོན་འགོག་བྱེད་ཡ་གི་ཐབས་ལམ་གཉིས་པ་དེ་ག་ལབ་དགོས་རེད། ང་ཚོ་ག་རེ་རེད། སོ་སོའི་ག་ལབ་དགོས་རེད། སྤྱོད་ལམ་གཟབ་ཡ་དེ་རེད། ད་སྤྱོད་ལམ་གཟབ་ཡ་དེ་ནང་ལ་ག་རེ་ཚུད་དགོས་ལབ་ན། ལག་པ་བཀྲུ་ཡ། ཁ་རས་གྱོན་ཡ། ཨ་ནི་མི་མང་པོ་འཛོམས་ས་ལ་མ་འཛོམས། ན་ཚ་ཡོད་དུས་ཙམ་པ་ཨ་ནི་ང་ཚོ་ག་ལབ་དགོས་རེད། ཕྱི་རླུང་དང་ནང་རླུང་གི་ག་ལབ་དགོས་རེད། ཕར་ཚུར་རླུང་དེ་ཕར་ཚུར་འགྲོ་ཡ་དེ་ཡོད་ན་ཡག་པོ་ཡོད་རེད། ཨ་ནི་མཚམས་མཚམས་སྒེའུ་ཁུང་ཕྱེ་ཨ་ནི་བྱས་ན་ག་ལབ་དགོས་རེད། ཏིས་ཏིས་རླུང་བཙོག་པ་དེ་མར་འགྲོ་ཡ་དེ་གཙང་མ་དེ་ཡར་སླེབས་ཡ་ད་འོ་དེ་བྱས་ན་ཡག་པོ་ཡོད་རེད། ད་ངས་འགོ་ནས་བསྐྱར་དུ་ད་ཀོ་ཝིཌ་ཕུ་ལུ་ཆམ་པ་དེ་ན་ཚ་གི་མཚན་རྟགས་ལ་བལྟས་ནས་ག་འདྲས་བྱས་ནས་ཧ་གོ་ལབ་ན། ཆམ་པ་ལབ་ན་ན་ཚ་དེ་ཉུང་ཉུང་འདྲ་བོ་ཅིག་ན་རེད་ར། ཨ་ནི་སྤྱིར་བཏང་ཚ་བ་ཡོད་མ་རེད། ཀོ་ཝིཌ་འདྲ་བོ་ཆ་མཚོན་ན་ག་ལབ་དགོས་རེད། མིད་པ་དཔེ་སྡུག་ཅག་ན་རེད་ར། ཨ་ནི་མགོ་ན་དཀའ་ལས་ཁག་དེ་འདྲ་ཅིག་རེད། ཕུ་ལུ་འདྲ་བོ་ཆ་བཞག་པ་ཡིན་ན་ཐོལ་རྒྱག་ག་ལ་ན་རེད། ཨ་ནི་ན་བ་མ་ཟད་ག་ལབ་དགོས་རེད། རུས་ཁོག་མང་པོ་ན་རེད། ཨ་ནི་ཚ་བ་ཤུགས་ཆེན་པོ་འབར་གྱི་རེད། ད་མཚན་རྟགས་འོང་དེ་ལ་དཔག་པའི་མང་ཆེ་ཨ་ནི་ཁྱེད་རང་ཚོ་ཧ་གོ་ཐུབ་རེད། ང་ལ་ཀོ་ཝིཌ་ཡོད་ས་རེད། ཕུ་ལུ་ཡོད་ས་རེད། ཡང་བས་ན་འདི་ཆམ་པ་ཡིན་ས་རེད། ཧ་གོ་རེད། ཨ་ནི་མཚན་རྟགས་ལ་བལྟ་ནས་ན་ཚ་དེ་ངོས་ཟིན་གྱི་མེད་ན་ཨ་ནི་ག་ལབ་དགོས་རེད། ཊེ་སི་ཊི་བྱས་ན་འགྲིག་རེད། ཊེ་སི་ཊི་བྱེད་དུས་ཙམ་པ་ཨན་ཊི་ཇེན་བྱེད་རེད། ཨན་ཊི་ཇེན་དེ་ག་ལབ་དགོས་རེད། སྐར་མ་5་10་15་ནང་ལ་གྲུབ་འབྲས་དེ་ཧ་གོ་རེད། ཉི་མ་ཐ་བ་རང་ལ། ཨ་ནི་PCR་དེ་ཡང་ག་ལབ་དགོས་རེད། སྣ་ཁུག་དེ་ཁིའུ་ཊིབ་འདྲ་བོ་ཅིག་བྱས། ཨ་ནི་འོ་དེ་བྱས་ཚར་བ་ལ་ཨ་ནི་ཕར་ག་ལབ་དགོས་རེད། ལེབ་ལ་བཏང་བཞག་ར། ལེབ་ལ་བཏང་དུས་ཨ་ནི་ཉི་མ་གཅིག་གཉིས་གསུམ་ད་ག་ལབ་དགོས་རེད། ཀི་ལི་ནིག་ལ་ཕར་ཨ་ནི་རག་ལས་རེད། འོ་དེ་རྗེས་ལ་གྲུབ་འབྲས་དེ་ཚུར་ཐོན་གྱི་རེད། ད་ནད་རྟགས་ག་ལབ་དགོས་རེད། ཚབས་ཆེན་པོ་ཡིན་ན་ཨ་ནི་ཡིན་གཅིག་མིན་གཅིག་ཡང་ན་སོ་སོའི་ཁ་ཅིག་སྨན་པ་དང་ཨ་ནི་ཡང་ན་ཨར་ཇེན་ཊི་ཁེར་འགྲོ་ཡ་རེད། ཡང་ན་ཨི་མར་ཇེན་སི་འགྲོ་ཡ་དེ་གལ་ཆེན་པོ་རེད། ཨ་ནི་ནད་རྟགས་དེ་ཚོ་གཤམ་ལ་ཞུ་ཡ་ནང་བཞིན་རེད། དང་པོ་དེ་ག་ལབ་དགོས་རེད། ད་དབུགས་བཏང་ཡ་གི་དཀའ་ལས་ཁག་ཡོད་ན་དཔེ་སྡུག་ཅག་རེད། ཉེན་ཁ་ཚ་བོ་ཡོང་སྲིད་རེད། སྲོག་ལ་ཉེན་ཁ་ཡོང་སྲིད་རེད། འོ་དེ་ཡིན་གཅིག་མིན་གཅིག་ཨ་ནི་བརྟག་དཔྱད་བྱེད་ཡ་དེ་གལ་ཆེན་པོ་རེད། ཨ་ནི་བྲང་ཁོག་ན་ཡ་ལབ་དགོས་ར། ཅེསི་པེན་ལབ་དོ། ཨ་ནི་འོ་དེ་ཡ་མཚམས་མཚམས་སྡུག་ཅག་ཡིན་སྲིད་རེད། ཨ་ནི་འོ་དེ་ལ་ག་ལབ་དགོས་རེད། ཡ་མེད་མ་བཏང་ཡ་དེ་གལ་ཆེན་པོ་རེད། ཨ་ནི་ག་རེ་གསུམ་པ་དེ་ད་ཚ་བ་དཔེ་ཤུགས་ཆེན་པོ་འབར། ཨ་ནི་ཚ་བ་དེ་ཤུགས་ཆེན་པོ་འབར་བྱས་ཨ་ནི་ཉི་མ་མང་པོ་འབར་ནས་ཨ་ནི་སྨན་ག་ལབ་དགོས་རེད། སྨན་གྱིས་བཅག་མ་ཐུབ་ཨ་ནི་བྱས་པ་ཡིན་ན་ཨ་ནི་དེ་ག་ལབ་དགོས་རེད། ན་ཚ་སྡུག་ཅག་ཅིག་གི་རྟགས་རེད། ཨ་ནི་བཞི་པ་དེ་ད་ཌི་ཧའི་ཌེ་རེ་ཤན་ལབ་ར། ད་གཟུགས་པོ་ལ་ཆུ་མ་བཏང་ཡ་བརྗོད་ར། འོ་འདི་རེད། ཨ་ནི་གཟུགས་པོ་ལ་ཆུ་མ་བཏང་དུས་ཁ་སྐོམ་མིད་པ་སྐོམ། ཨ་ནི་འདི་བྱས་ནས་ཨ་ནི་འོ་འདི་བྱས་ན་ཨ་ནི་ཡག་པོ་ཡོད་མ་རེད། ཨ་ནི་འོ་འདི་ག་ལབ་དགོས་རེད། ཡིན་གཅིག་མིན་གཅིག་བརྟག་དཔྱད་བྱེད་དགོས་རེད། ད་ཀོ་ཝིཌ་དང་ཕུ་ལུ་ཨ་ནི་ཆམ་པ་གི་ག་ལབ་སྐོར་ལ་ཨ་ནི་ག་ལབ་དགོས་རེད། ནུབ་ཕྱོགས་ཀྱི་སྨན་གྱི་ད་ག་རང་ཡིན། རྗེས་ལ་ཨ་ནི་བོད་པའི་སྨན་པ་ཌོག་ཊར་དབྱངས་སྒྲོན་ལགས་ནས་ཨ་ནི་གསོ་བ་རིག་པའི་ངོས་ནས་ག་འདྲས་བྱས་ནས་སྨན་བཅོས་བྱེད་དགོས་མེད་ཞུ་གི་རེད། ཨ་ནི་དེ་ག་ཅིག་ད་བརྙན་ཐུང་འདི་ཨ་ནི་ཁྱེད་རང་ལ་རེད་ཕན་ཐོགས་པ་ཡིན་ན་ཁྱེད་རང་ཚོ་ག་ལབ་དགོས་རེད། ནང་མི་དང་ཨ་ནི་གྲོགས་པོ་གྲོགས་མོ་དེ་ཚོ་ལ་ཕར་ཚུར་ག་ལབ་ཤེར་བྱས་ན་ཕན་ཐོགས་རེད་བསམ་གྱི་འདུག་ཡ་ཡ། ཨ་ནི་ཐུགས་རྗེ་གནང་། གཞུག་མའི་ལེ་ཚན་ནང་མཇལ་ཡོང་།